བྱས་དེ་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 བྱས། ལགས་སོ། ལགས་སོ། ད་ཁྱེད་རང་ཚོ་རང་རེ་རེ་ལ་ཡ་ཤོག་བྱང་རེ་རེ་འདུག་ཨ། དང་པོ་དེ་རེ་རེ་རེ་ངས་ལབ་གི་ཡིན། སུས་གནང་པ་རེད། སུ་ཕེབས་ཤོག། སུ་ཡིས་གནང་བ་རེད། སྐྱབས་མགོན་རིན་པོ་ཆེ་གིས་གནང་བ་རེད། ཨ་ནི། ག་བ་ལ་གནང་བ་རེད། ཨོ་ཡ་ཕེབས་ཤོག་ཕེབས་ཤོག། ཨོ་ཡ། ཨ་ནི་སུ་ལ་ཡིན། ག་དུས་གནང་བ་རེད། ཨོ་ཡ། ཡ་ཡ། ཏག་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 སྦྱར་དགོས་ད། ཨོ་ཡ། ག་རེ་བྱས་ནས་གནང་བ་རེད། ག་རེ་བྱས་ནས། ག་རེ་བྱས་ནས། ཨོ་ཡ། ཨོ་ཡ། སུ་ལ་གནང་བ་རེད། ཨོ་ཡ། དད་ལྡན་སློབ་མ་སྟོང་ཕྲག་མང་པོ་ལ་གནང་བ་རེད། ཨོ་ཡ། ག་འདྲས་གནང་བ་རེད། ཨོ་ཡ། ག་འདྲས་གནང་བ་རེད། ཐུགས་བརྩེ་བ་ཆེན་པོའི་སྒོ་ནས་གནང་བ་རེད། ཨོ་ཡ། ག་རེ་གནང་བ་རེད། ནང་ཆོས་ངོ་སྤྲོད་ཀྱི་གསུང་ཆོས་གནང་བ་རེད། ཨ་ནི་བྱ་བ་ག་རེ་བྱས་པ་རེད། བསྩལ་བ་རེད། ཨོ་ཡ། ཕེབས་ཤོག། ཨོ་ཡ། ཨོ་ཏག་ཏག་ཏག། ཨོ་ཡ། ཨོ་ཡ། ཡག་པོ་འདུག། ཨོ་ཡ་ཡ། ད་འགྲིག་ཤག། ད་དེ། ད་ང་ཚོ་དྲི་བ་གི་ཆ་ཚང་འདི་ན་སླེབས་འདུག། ད་ང་ཚོ་མཉམ་དུ་ཡིན་ད། མཉམ་དུ་བྱས་ནས་ཡག་ག་འདུག། ཡིན་ད། ང་ཚོ་ཚིག་གྲུབ་ཅིག་མར་བཟོས་ན་དྲི་བ་ག་རེ་ག་རེ་སླེབས་ཀྱི་རེད་ལབ་ན། སུ་ཡིས། སུ་ཡིས་བྱས། ཨ་ནི་ག་བ་ལ། ག་བ་ལ། ཨ་ནི་ག་དུས། ཨ་ནི་ག་རེ་བྱས་ནས། ཨ་ནི་སུ་ལ། ཨ་ནི་ག་འདྲས། ཨ་ནི་ག་རེ། ཨ་ནི་བྱ་བ་སླེབས་རེད་སླེབས་མ་རེད། ད་འདི་ཡིན་ད། དང་པོ་འདི་སྦྱང་རོགས་ང་ཚོ། ད་ཡིན་ད། དང་པོ་འདི་ཀློག་ན་ང་ཚོ་མཉམ་དུ་ཀློག་གི་ཡིན་ད། སུ་ཡིས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ག་བ་ལ། བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ། ག་དུས། དབྱར་ཁའི་ཉིན་50འི་གུང་གསེང་སྐབས་སུ། ག་རེ་བྱས་ནས། ནང་ཆོས་གོ་རྟོགས་ལེགས་པོ་ཡོང་ཆེད། སུ་ལ། དད་ལྡན་སློབ་མ་སྟོང་ཕྲག་མང་པོ་ལ། ག་འདྲས། ཐུགས་བརྩེ་ཆེན་པོའི་སྒོ་ནས། ག་རེ་གནང་བ་རེད། ནང་ཆོས་ངོ་སྤྲོད་ཀྱི་གསུང་ཆོས། བྱ་བ་ག་རེ། བསྩལ་ཡོད་པ་རེད། འོ་དེར་ད། འོ་དེ་ད་དེ་གི་ཚབ་ལ་གཞན་པ་བེད་སྤྱོད་བཏང་ཤེས་ས་རེད། ད་ཡང་བསྐྱར་ཅིག་བྱེད་རོགས། ཡང་བསྐྱར་ཅིག་བྱས་ན་མ་གཞི་ཡོང་མ་རེད། ཡང་བསྐྱར་ཅིག་ཡིན་ད། གྲ་སྒྲིག་ཡོད་ཨ། ཨོ་ཁེ། ཚིག་གྲུབ་ག་འདྲས་ཅིག་ཡིན་ན་ཡང་རེད་བ། དེའི་ནང་ལ་མ་འདུས་པ་ཡོད་མ་རེད། སུ་ཡིས་ལབ་ད། སུ་ཡིས། གང་དུ། ག་དུས། ག་རེ་བྱས་ནས། སུ་ལ། ག་འདྲས། ཨ་ནི་ག་རེ། ཨ་ནི་བྱ་བ། དེ་ལན་ཡིན་རོ། ད་དེ་ཡིན་ད། སུ་ཡིས་ད་དང་པོ་ལམ་སང་ལན་དེ་ལ། ག་རེ་ལམ་སང་འཚོལ་དགོས་རེད་ལབ་ན་བྱ་ཚིག་འཚོལ་དགོས་རེད། ཨིན་ཇིའི་ནང་ལོགས་ལ་ཚིག་གྲུབ་ཡིན་ནའི་ལམ་སང་ཝརབ་འཚོལ་དགོས་ར། ཝརབ་མེད་རྒྱུ་ཚིག་གྲུབ་ཡོད་རེད་ཡོད་མ་རེད། ཝརབ་ཅིག་ཡོད། ད་འདི་ནང་ལ་ཝརབ་བྱ་བ་དེ་ག་རེ་ཤག་བསྩལ་བ་རེད། བསྩལ་བ་རེད་ལབ་དུས་ལམ་སང་དྲི་བ་ག་རེ་སླེབས་རེད། སུ་ཡིས་བསྩལ་བ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བ་རེད། ག་བ་ལ་བསྩལ་བ་རེད། བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་བསྩལ་བ་རེད། ག་དུས་བསྩལ་བ་རེད། དབྱར་ཁའི་ཉིན་50འི་གུང་གསེང་སྐབས་སུ་བསྩལ་བ་རེད། ག་རེ་བྱས་ནས་བསྩལ་བ་རེད། ནང་ཆོས་གོ་རྟོགས་ལེགས་པོ་ཡོང་བའི་ཆེད་དུ་བསྩལ་བ་རེད། སུ་ལ་བསྩལ་བ་རེད། དད་ལྡན་སློབ་མ་སྟོང་ཕྲག་མང་པོ་ལ་བསྩལ་བ་རེད། ག་འདྲས་བསྩལ་བ་རེད། ཐུགས་བརྩེ་ཆེན་པོའི་སྒོ་ནས་བསྩལ་བ་རེད། ག་རེ་བསྩལ་བ་རེད། ནང་ཆོས་ངོ་སྤྲོད་ཀྱི་གསུང་ཆོས་བསྩལ་བ་རེད། འོ་དེ་རེད། ད་ང་ཚོ་གཞན་པ་བརྗེ་པོ་རྒྱག་ལ། ད་བརྗེ་པོ་རྒྱག་ན་འགྲིག་གི་རེད། ད་ལས་སླ་པོ་ཆགས་ཀྱི་རེད། ཡ་ཡ། ད་བསད་པ་རེད་ཟེར་གྱི་ཟེར་བ། བསད་པ་རེད། ཁྱོད་ཚོ་བསད་མྱོང་ཨ། བསད་མྱོང་ཨ། བསད་མྱོང་རེད། དུག་སྦྲང་བསད་མ་མྱོང་ཨ། ཟེར་བ་ད་དེ་ཡིན་ད། བསད་པ་རེད། བསད་པ་རེད། སུས་བསད་པ་རེད་ལབ་ཨ། མི། རེད་རེད་རེད། མི་གིས་བསད་ཀྱི་རེད་བ། བསད་པ་རེད། སུས་བསད་པ་རེད། མིས་བསད་པ་རེད། ཚིག་ཆ་ཚང་མཉམ་དུ་ལབ་ཤོག་ཨ། ག་བ་ལ་བསད་པ་རེད། རྡོ་རྗེ་གླིང་ལ་བསད་པ་རེད། ག་དུས་བསད་པ་རེད། དགོང་དག་ལ་བསད་པ་རེད། མདང་དགོང་མདང་དགོང་ལ་བསད་པ་རེད། ག་རེ་བྱས་ནས་བསད་པ་རེད། སོ་མ་རྒྱག་ཡའི་ཆེད་དུ་བསད་པ་རེད། ཡག་པོ་ལབ་སོང་། ཨ་ནི་ག་སོ་ད་འདི་ལ་འདི་མེད་པ་བྱས། ཨ་ནི་ག་འདྲས་བསད་པ་རེད། ཁོང་ཁྲོ་ལངས་ནས་བསད་རེད། བྱམས་པོ་བྱས་ནས་བསད་ཡིན། ཁོང་ཁྲོ་ལངས་པའི་སྒོ་ནས་བསད་པ་རེད། ག་རེ་བསད་པ་རེད། དུག་སྦྲང་ཅིག་བསད་པ་རེད། ད་འདི་ཆ་ཚང་མཉམ་དུ་ལབ་ཐུབ་ས་རེད། ད་ལབ་ཐུབ་ས་རེད། ང་ཡིས། ང་ཡིས། རྡོ་རྗེ་གླིང་ལ། རྡོ་རྗེ་གླིང་ལ། མདང་དགོང་། མདང་དགོང་། ཨ་ནི་སོ་མ་རྒྱག་ཡ་གི་ཆེད་དུ། སོ་མ་རྒྱག་ཡ་གི་ཆེད་དུ། ཁོང་ཁྲོ་ཆེན་པོའི་སྒོ་ནས། ཁོང་ཁྲོ་ཆེན་པོའི་སྒོ་ནས། དུག་སྦྲང་གསུམ་བསད་པ་ཡིན། དུག་སྦྲང་གསུམ་བསད་པ་ཡིན། འོ་དེ་ལས་ཐུབ། ད་ལས་ས་ར། ད་ལས་ད་འདི་ཁ་ལ་ཡིན་གཅིག་མིན་གཅིག་ཡང་བསྐྱར་གོམས་བཅུག་ད་ཡང་བསྐྱར་ཅིག་ལབ་ག་རེ་ལབ་ག་ག་རེ་ལབ་ག་ཡ། ཁྱེད་རང་ཚོ་གི་བྱ་ཚིག་ཅིག་ལབ་དང་། བྱ་ཚིག་ཨེག་ཤན་ག་རེ་ཡིན་ན་ཅིག་ལབ་ན། རྩེད་མོ་རྩེས་པ། དཔེ་ཡག་པོ་འདུག་རྩེས་པ་ཡིན། རྩེས་པ་ཡིན། ད་དྲི་བ་དེ་ཡིན་གཅིག་མིན་གཅིག་གང་མང་འགྲོ་འོང་མ་རེད། ད་ངས་འོག་ནས་ད་ངས་ད། རྩེས་པ་ཡིན། རེད་བ། རྩེས་པ་ཡིན། ག་རེ་རྩེས་པ་རེད། རེད་བ། རྐང་རྩེད་སྤོ་ལོ་རྩེས་པ་ཡིན། རེད་བ། ཨ་ནི་རྐང་རྩེད་སྤོ་ལོ་ག་འདྲས་རྩེས་པ་ཡིན། ག་འདྲས། ཨ་ནི་སྐྱིད་པོའི་ངང་ནས་རྩེས་པ་ཡིན་དང་ཁྲེལ་བསྐུལ་ནས་རྩེས་པ་ཡིན། སེམས་པ་སྐྱིད་པོའི་ངང་ནས་རྩེས་པ་ཡིན། འདི་མི་གོ་བ་བྱས། ག་རེ་བྱས་ནས་རྩེས་པ་ཡིན། ག་རེ་བྱས་ནས་རྩེས་ཡིན། སྤོ་ལོ་རྐང་རྩེད་སྤོ་ལོ་ག་རེ་བྱས་ནས་རྩེ་གི་ཡོད་ཁྱེད་ཚོ། སྐྱིད་པོ་ཡོང་ཡག་གི་ཆེད་དུ་རྩེ་གི་ཡོད། བདེ་ཐང་ཡོང་ཡག་གི་ཆེད་དུ། འོ་ཡ། བདེ་ཐང་ཡོང་ཡག་གི་ཆེད་དུ་རྩེས་པ་ཡིན། ག་དུས་རྩེས་པ་ཡིན། སློབ་གྲྭའི་བར་གསེང་སྐབས་སུ་རྩེས་པ་ཡིན། ག་བ་ལ་རྩེས་པ་ཡིན། སློབ་གྲྭའི་ར་བའི་ནང་ལ་རྩེས་པ་ཡིན། སུ་ཡིས་རྩེས་པ་ཡིན། ང་ཚོའི་སློབ་ཕྲུག་ཚང་མས་རྩེས་པ་ཡིན། ད་ཆ་ཚང་མཉམ་དུ་ལབ་ཐུབ་ས་རེད། ཨ་ནི་ལབ་ཐུབ་ན་ད་ཞུ་རེད། ད་ཆ་ཚང་རེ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 ་ལབ་དུས་ལབ་ཐུབ་ད། ད་མཉམ་དུ་ལབ་དགོས། ཡ་ང་ད་མཉམ་དུ་ལབ་ཤེས་ཀྱིན་ད། ད་དེའི་གསུམ་པ་དེ་སླེབས་པ་ནི་ཆ་ཚང་ལབ་དགོས་ཡོད་ད། ང་ཚོ་ཚང་མས་སློབ་གྲྭའི་ར་བའི་ནང་དུ་སློབ་གྲྭའི་བར་གསེང་གི་སྐབས་སུ་ལུས་པོ་བདེ་ཐང་ཡོང་ཡག་གི་ཆེད་དུ་སེམས་པ་སྐྱིད་པོའི་ངང་ནས་རྐང་རྩེད་སྤོ་ལོ་རྩེས་པ་ཡིན། ཚ་བོ་འགྲོ་སོང་། ད་གཞན་པ་ཞིག་ལབ། ད་དེའི་རྗེས་ལ་ལབ་བཅུག་ཡིན་ན། ཁྲ་ཁྲ་བཟོས་ཨ་རོ། ཡ་ད་ལྟ་ཡང་བསྐྱར་བྱ་ཚིག་ཅིག་ལབ་ཡ། ཨ་ནི་བསླབ་པ་ཡིན་ཟེར་ལབ་ན་ཡག་པོ་འདུག་ཨ། སུས་བསླབ་པ་རེད། རྒན་ཟླ་བ་ལགས་ཀྱིས་བསླབ་པ་རེད་ད་རོ། རོ། ད་བསླབ་པ་ཡིན་ད། བསླབ་པ་རེད། རོ། ང་ཚོ་ལ་བསླབ་སོང་ཟེར་ཡ་བསླབ་སོང་ཡིན་ད། བསླབ་སོང་བྱས་བྱ་ཚིག་འདི་ཡིན་ད། སུས་བསླབ་པ་སུས་བསླབ་སོང་། རྒན་ཟླ་བ་ལགས་ཀྱིས་བསླབ་སོང་། ག་བ་ལ་བསླབ་སོང་། འཛིན་ཁང་ནང་ལ་བསླབ་སོང་། ག་དུས་བསླབ་སོང་། དུས་ཚོགས་ཐེངས་སྐབས་སུ་བསླབ་སོང་། ག་རེ་བྱས་ནས་བསླབ་སོང་། ཤེས་ཡོན་ཡག་པོ་ཤེས་ཡག་གི་ཆེད་དུ་བསླབ་སོང་། སུ་ལ་བསླབ་སོང་། སློབ་ཕྲུག་ང་ཚོ་ལ་བསླབ་སོང་། ག་འདྲས་བསླབ་སོང་། ནག་པང་སྒང་ལ་བྲིས་ནས་བསླབ་སོང་། ཡང་མིན་ན་ཨ་ནི་འཇམ་པོའི་སྒང་ནས་བསླབ་སོང་། ག་འདྲས་ལབ་ཀྱི་འདུག་འཇམ་པོའི་སྒང་ནས་ལབ་ཀྱི་འདུག་བས། གད་མོ་འཛུམ་ཤིག་ཤིག་སྒང་ལབ་ཀྱི་འདུག་འཇམ་པོའི་སྒང་ནས་བསླབ་སོང་། འཇམ་པོའི་སྒོ་ནས་ཨ་ནི་བསླབ་སོང་། ག་རེ་བསླབ་སོང་། བོད་ཡིག་བསླབ་སོང་། ད་ཆ་ཚང་མཉམ་དུ་ལབ་ཐུབ་ས་རེད། ཡིན་ད་ཤུགས་རྒྱབ་ཡིན་ད། དེ་སླེབས་ཐུབ་ན་སྤུས་དག་རེད་ས་རེད། ཡིན་ད། རྒན་ཟླ་བ་ལགས་ཀྱིས་འཛིན་ཁང་གི་ནང་དུ་བོད་ཡིག་ཚོགས་ཐེངས་ཀྱི་སྐབས་སུ་བོད་ཡིག་ཡག་པོ་ཤེས་པའི་ཆེད་དུ་ང་ཚོ་སློབ་ཕྲུག་རྣམས་ལ་འཛུམ་ཤིག་ཤིག་གི་ངང་ནས་བོད་ཡིག་བསླབ་གནང་སོང་། བོད་ཡིག་སློབ་ཚན་བསླབ་གནང་སོང་། ད་ལབ་ཐུབ་ས་རེད། ད་ཡིན་ད་ཡང་བསྐྱར་ཅིག་ལབ་ཡིན། དེ་ནི་དེ་ལབ་ཐུབ་སོང་ན་དེ་ནི་ཚར་རྩོམ་ག་རེ་བྲིས་བྲིས་རེད། ཡིན་ད་ཡིན་ད། ཡིན་པས། ཡིན་ད་ཡིན་ད་ཁྱེད་རང་ཚོ་ཡིན་ད། ད་ངས་བཤད་ན་ལབ་ཡིན་ད། རྒན་ཟླ་བ་ལགས་ཀྱིས་འཛིན་ཁང་ནང་དུ་བོད་ཡིག་ཚོགས་ཐེངས་སྐབས་སུ་བོད་ཡིག་ཡག་པོ་ཤེས་ཆེད་དུ་སློབ་མ་རྣམས་ལ། གད་མོ་འཛིང་འཛིང་གི་འཛུམ། ངང་ནས་བོད་ཡིག་སློབ་ཚན་བསླབས་སོང་། དཔེ་ཡག་པོ་འདུག་ད་རེད་ས་རེད་རེད་ས་རེད། ཅིག་རེ་བ་འདུག་ཨ། ད་གཞན་པ་ཅིག་ཡིན་ད། ད་གཞན་པ་བྱ་ཚིག་གཞན་པ་ཅིག་ལབ་ད། དེ་རིང་ང་ཚོ་ལབ་ཡ་གཅིག་པོ་རེད་ད། ད་རྗེས་ལ་བྲིས་ཡ་དེ་ཁ་ནས་ལབ་ཐུབ་སོང་ན་བྲིས་ཡ་ལས་སླ་པོ་ཆགས་རེད། ཡ་བྱ་ཚིག་ཅིག་ལབ་ད། ཨེག་ཤན། གཞས་བཏང་། ཨོ་ཁེ་བཏང་ཡིན། བཏང་ཡིན་རེད། གཞས་བཏང་གི་ཡོད་རེད། ཡ་བཏང་བ་ཡིན། སུས་བཏང་བ་རེད། ཁྱོད་མིང་ག་རེ། བསྟན་འཛིན་ཆོས་བཟང་། ཨོ་ཡ། སུས་བཏང་བ་རེད། བསྟན་འཛིན་ ཆོས་བཟང་ཕོ་གསར་རྫིག་པོ་དང་། བསྟན་འཛིན་ཆོས་བཟང་གིས་བཏང་པ་རེད། འོ་ཡ་ད་ཡིན་ད། ད་ཁྱེད་རང་ཚོ་ཡིན་ད། ཨ་ནི་ངེད་ཀྱིས་བང་སྒྲིག་ལབ་མེད་ཡང་འདི་ཡང་བང་སྒྲིག་ལབ་ར་བྲོ་བ་མི་འདུག་བསྟན་འཛིན་ཆོས་བཟང་གིས་བཏང་པ་རེད་བ། ད་ཡིན་ད། ཨ་ནི་ག་བ་ལ་བཏང་པ་རེད། འཛིན་གྲྭ་ནང་ལ། ག་རེ་བཏང་པ་རེད། གཞས་བཏང་པ་རེད། ཨ་ནི་ག་བྱས་ནས་བཏང་པ་རེད། སེམས་པ་སྐྱིད་པོ་བྱེད། ག་དུས་བཏང་པ་རེད། དེ་རིང་བཏང་པ་རེད། དེ་རིང་བཏང་པ་རེད་ཡ། དེ་རིང་བཏང་པ་རེད། ཨ་ནི་ག་འདྲས་བཏང་པ་རེད། སེམས་པ་སྐྱིད་པོའི་ངང་ནས་བཏང་པ་རེད། སུ་ལ་བཏང་པ་རེད། སུ་ལ་བཏང་རེད་ཤེས་སི། སོ་སོའི་སེམས་པ་སྐྱིད་པོ་བྱེད། ཨ་ལས་གཞན་པ་བཏང་ས་མེད། འཛིན་གྲོགས་ཀྱི་ཨ་ནི་འཛིན་གྲོགས་རྣམས་ལ་བཏང་པ་རེད། འོ་ཡ་ད་དྲི་བ་ཆེ། ད་ཆ་ཚང་མཉམ་དུ་ཀློག་ག་ཡ་ང་ཚོ། ཡ་ཕོ་གསར་བསྟན་འཛིན་ཆོས་བཟང་ལགས་ཀྱིས་འཛིན་ཁང་གི་ནང་དུ་ག་དུས་བཏང་། ག་དུས་བཏང་རེད། དེ་རིང་། དེ་རིང་བ། ཨོ་ཁེ། དེ་རིང་སྔོན་ལ་ལབ་བཞག་གི་ཡང་མིན་ན་རྗེས་ལ་ལ། དེ་ཕོ་གསར་བསྟན་འཛིན་ཆོས་བཟང་ལགས་ཀྱིས་འཛིན་ཁང་གི་ནང་དུ་དེ་རིང་ཨ་ནི་སེམས་པ་སྐྱིད་པོ་ཡོང་ཡ་གི་ཆེད་དུ་ཨ་ནི་འཛིན་གྲོགས་རྣམས་ལ་ཨ་ནི་ག་འདྲས་བཏང་རེད་ཞེས་སྐྱིད་པོ་ཅིག་བཏང་རེད། སེམས་པ་སྐྱིད་པོའི་ངང་ནས་བཏང་བ་རེད། སེམས་པ་སྐྱིད་པོའི་ངང་ནས་ཨ་ནི་གཞས་ཅིག་བཏང་སོང་། རེད་ས་རེད་ས་རེད་ས་རེད། ད་ཡ་ད་རེད་ས་རེད། ཡ་གཞན་པ་ཅིག་ཡིན་པས། ད་གཞན་པ་ཅིག་ལབ་ད། འཁྲབ་སོང་། བཅོམ་སོང་། བཅོམ་སོང་ལབ་ན་འགྲིག་གི་རེད། ང་ཚོ་བོད་ཀྱི་ས་ཆ་དེ་རྒྱ་མི་གིས་བཅོམ་རེད་པ། རེད་མ་རེད། འོ་ཡ་བཅོམ་སོང་། ཡིན་ད། སོ་སོ་ས་ཆ་དེ་མི་གཞན་པ་གིས་འཕྲོག་སོང་། ཡང་མིན་ན་བཅོམ་སོང་། བཅོམ་སོང་། སུས་བཅོམ་སོང་། རྒྱ་ནག་གཞུང་གིས་བཅོམ་སོང་། ག་རེ་བཅོམ་སོང་། བོད་ཀྱི་ས་ཆ་དེ་བཅོམ་སོང་། དགའ་པོའི་ངང་ནས་བཅོམ་སོང་། དྲག་པོའི་སྒོ་ནས་བཅོམ་སོང་། དྲག་པོའི་སྒོ་ནས་བཅོམ་སོང་། ག་རེ་བྱས་ནས་བཅོམ་རེད། རེད། རེད་བ། ཁོ་རང་ཚོ་གི་བོད་ཀྱི་རྒྱུ་ནོར་རག་ཡག་གི་ཆེད་དུ། རེད་བ། བོད་ཀྱི་རྒྱུ་ནོར་རག་ཡག་གི་ཆེད་དུ་བཅོམ་སོང་། ཨ་ནི་ག་དུས་བཅོམ་སོང་། 1959་ལོ་ལ་བཅོམ་སོང་། རེད་བ། ག་བ་ལ་བཅོམ་སོང་ལབ་ཡ་འདི་ད། ག་བ་ལ་བཅོམ་སོང་ལབ་ག་བོད་ལ། བོད་གངས་ཅན་ལྗོངས་སུ་བཅོམ་སོང་། ད་མཉམ་དུ་ལབ་ག་ཡ་ང་ཚོ། ལབ་ཐུབ་ས་རེད། ཡིན་ད། རྒྱ་དམར་གཞུང་གིས་བོད་གངས་ཅན་ལྗོངས་སུ་ཕྱི་ལོ་1959་ལོར་ཨ་ནི་བོད་ཀྱི་རྒྱུ་ནོར་རྣམས་རག་ཡག་གི་ཆེད་དུ་ཨ་ནི་དྲག་པོའི་སྒོ་ནས་བོད་ཀྱི་ས་ཆ་དེ་བཅོམ་སོང་། ཚ་བོ་འདྲ་སང་། ཡིན་ད། ད་ལབ་ཐུབ་ས་རེད། ད་ངས་ཞེ་དྲག་ལབ་གི་མེད། ད་འདི་ཡང་བསྐྱར་ཅིག་ལབ་པ་ཁྱེད་རང་ཚོ། ཡིན་ད། རྒྱ་དམར་གཞུང་གིས་བོད་གངས་ཅན་ལྗོངས་སུ་ཕྱི་ལོ་1959་ལོར་ བོད་ཀྱི་རྒྱུ་ནོར་རག་ཡག་གི་ཆེད་དུ་དྲག་པོའི་སྒོ་ནས་བོད་ཀྱི་ས་ཆ་བཅོམ་སོང་། དེ་ལེགས་དོ། རེད། ཡང་བསྐྱར་ཅིག་ལབ་པ་ད་འདི་ཚིག་འདི་ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས་རེད། ང་ཚོ་བོད་ཀྱི་ས་ཆ་དེ་དགའ་བོ་བྱས་ནས་རྒྱ་ནག་ལ་སྤྲད་ཀྱོག་མ་ར། བཅོམ་ཀྱོག་རེད་བ། ཨིན་ཝེཌ་རེད། དེ་འདྲ་ཡིན་ཙང་ཡིན་ད། རྒྱ་དམར་གཞུང་གིས་བོད་གངས་ཅན་ལྗོངས་སུ་ཕྱི་ལོ་1959་ལོར་བོད་ཀྱི་རྒྱུ་ནོར་རྣམས་རག་ཡག་གི་ཆེད་དུ་དྲག་པོའི་སྒོ་ནས་བོད་ཀྱི་ས་ཆ་དེ་བཅོམ་སོང་། ད་ཚར། ད་ཐ་མ་གཅིག་ལབ་ཨ་ནི་ཤེས་ཚར། རོ། ད་ཐ་མ་དེ་ག་རེ་ལབ་པ། ཁོ་ངའི་ངོ་ཚ་དེ། ག་རེ་ལབ་པ། བྱ་ཚིག་གཅིག་ལབ་དང་། བྱ་ཚིག་གཅིག་བྱ་ཚིག་ག་རེ་ལབ་ན་ལབ། འཕྲོག་སོང་ཨེ། འཕྲོག་སོང་ལབ། སེམས་པ་འཕྲོག་སོང་། རེད། འཕྲོག་སོང་ལབ་ལ། སེམས་པ་འཕྲོག་སོང་། འཕྲོག་མ་མྱོང་། འཕྲོག་མ་སོང་། འཕྲོག་སོང་། སུས་འཕྲོག་སོང་། རང་མིང་ག་རེ། བློ་བཟང་ལྷ་མོ། འཕྲོག་སོང་། སུས་འཕྲོག་སོང་། བློ་བཟང་ལྷ་མོ་ལགས་ཀྱིས་འཕྲོག་སོང་། ག་རེ་འཕྲོག་སོང་། ཆོས་བཟང་གི་སེམས་པ་འཕྲོག་སོང་། ཆོས་བཟང་རྩེད་མོ་རྩེ་ད་ན། ཧ་གོ་ཡ་ཡོད་མ་རེད་ད་ཡང་། བློ་བཟང་ལྷ་མོ་ལགས་ཀྱིས་ཆོས་བཟང་གི་སེམས་པ་འཕྲོག་སོང་། ག་འདྲས་འཕྲོག་སོང་། ཧ་མ་གོ་བའི་ཐོག་ནས། སྐད་ཆ་སྙན་པོ་བཤད་ནས། དེ་ཡག་པོ་ལ་སོང་། སྐད་ཆ་སྙན་པོ་བཤད་ནས་འཕྲོག་སོང་། ད་འདི་མ་གོ་ཡ་བྱས། འདི་ཡང་མ་གོ་ཡ་བྱས། ག་དུས་འཕྲོག་སོང་། སེམས་པ་དེ་ག་དུས་འཕྲོག་སོང་ཁྱོད། ཧ་གོ་མ་སོང་། ཧ་མ་གོ་བའི་དུས་ཚོད་ཅིག་ལ་འཕྲོག་སོང་ཟེར་བ། དུས་ཚོད་ཧ་མ་གོ་བར་འཕྲོག་སོང་སོང་། མཚམས་མཚམས་དུས་ཚོད་འདིར་འཕྲོག་ལ་ཡོད་མ་རེད། ངས་དྲང་པོ་བཤད་སྐོར་ཡིན། ཡིན་ད། ད་ཆ་ཚང་ཡོད་མ་རེད། ད་ཁ་ཤས་ཁ་ཤས་ཡོད། བློ་བཟང་ལྷ་མོ་ལགས་ཀྱིས་དུས་ཚོད་ཧ་མ་གོ་བར་ཨ་ནི་འཛུམ་སྟོན་རེད། སྐད་ཆ་བཤད་ནས། སྐད་ཆ་བཤད་ནས། ཨོ་ཁེ། སྐད་ཆ་བཤད་ནས་ཨ་ནི་ཆོས་བཟང་གི་སེམས་པ་འཕྲོག་སོང་། ཨོ། དེ་ར། ད་འགྲིག་ད་འགྲིག་ས་རེད་བ། ད་འདི་ཁྱེད་རང་ཚོས་བྲིས་དགོས་པ་རེད། ད་ནི་ངས་ད་ཅིག་སོ་སོ་གསར་བ་ཅིག་བྲིས་ཐུབ་ས་རེད། བྲིས་ཐུབ་ས་རེད། བྲིས་ཐུབ་རེད། ཉུང་ཉུང་ཅིག་བྲིས་དང་། དེ་འདྲའི་རིང་པོ་བྲིས་དགོས་མ་རེད། སོ་སོ་གསར་བ་ཅིག་དཔེར་ན་ཁྱེད་རང་གིས་སྦྱངས་པ་ཡིན། འཕྲོག་པ་ཡིན། བྱས་པ་ཡིན། བསད་པ་ཡིན། བསླབས་སོང་། བྱས་སོང་། བཏང་སོང་ལབ་ནས་དཔེ་བརྗོད་མི་འདྲ་བ་མི་འདྲ་བ་རེ་རེ་རེ་བྲིས་དང་། ཨ་ནི་རེ་རེ་བྲིས་ཚར་དུས་ཅིག་ཀློག་ཡ་ཡིན་ད། ཉུང་ཉུང་བྲིས་དགོས་ར། རིང་པོ་བྲིས་དགོས་མ་རེད། དེ་རིང་འདྲ་བོ་བྲིས་ན་འགྲིག་གི་རེད། ནང་ལ་འདྲ་བོ་བྲིས་ན་འགྲིག་གི་རེད། ཁྱོད་ང་ལ་ཟེར་གི་དྭངས་སང་དཔོན་པོ་ཆེ་མི་མང་ཡ། དབང་ཆེན་མཚོ་མོའི་སུ་རེད། སུ་རེད། མོ་རེད་པས། ཨོ་ཡ། ཐབ་ཚང་ནང་དུ་ཞོགས་པར་གྲོད་ཁོག་མ་ལྟོགས་པའི་ཆེད་དུ་སེམས་པ་སྐྱིད་པོའི་ངང་ནས་བག་ལེབ་བཟས་སོང་། ཨོ། འདི་དཔེ་ཡག་པོ་བྲིས་ཤག་ད་དབང་ཆེན་མཚོ་མོ་ཁྱེད་རང་གིས་བྲིས་པ་ལྟར། ཁྱེད་རང་མིང་ག་རེ། ཁོ་མོ་རེ་ཅིག་བྲིས་ཤག་བཀྲ་ཤིས་གཡང་འཛོམས་ཀྱིས། ཝའོ། དཔེ་ཡག་པོ་བྲིས། ངའི་ཁང་པའི་ནང་ལ། དེ་རིང་ཨ་མ་ལགས་སེམས་པ་སྐྱིད་པོ་ཡོང་བའི་ཆེད་དུ་བདེ་སྐྱིད་ངང་རོགས་རམ་བྱས་པ་ཡིན། དཔེ་ཡག་པོ། ཝའོ། ཚིག་དེ་ཨོ་ཡིན་ད། དཔེ་ཡག་པོ། ཡ། ཕོ་གསར་སེམས་པ་འཕྲོག་མ་ར། ཨོ་ཡ། མིང་དུ་ངས་ཅིག་གསང་བ་ཡིན་ཟེར་ཧ་ལ་སོང་ད་ངས། འཛིན་གྲྭའི་ཆོས་དཔེ་ནང་ལ། ཨ་ནི་བོད་ཡིག་ཚོགས་ཐེངས་ལ་སློབ་མ་རྣམས་ལ་སེམས་པ་སྐྱིད་པོའི་སྒོ་ནས་བོད་ཡིག་སྐོར་ལ་བཤད་སོང་། དཔེ་ཡག་པོ་བྲིས་ཤག་དཔེ་ཡག་པོ་བྲིས་ཤག་ར། དཔེ་ཡག་པོ་བྲིས་ཤག་ཨོ་ཡ་ཡ། ད་ང་ཚོ་དུས་ཚོད་རྫོགས་ཤག་ཡ། ཚ་ཟེར། དེ་ཚ་ཚང་། ཨོ་ཡ། དགེ་བཤེས་བཟང་པོ་ཡིས་འཛིན་གྲྭའི་ནང་ལ་དེ་རིང་ཨ་ནི་ང་མགོ་ཚོས་ཡག་གི་ཆེད་དུ་འབྲི་དེབ་ནང་ལ་བྲིས་ནས་སློབ་ཚན་བསླབས་སོང་། དཔེ་ཡག་པོ། དཔེ་ཡག་པོ་འདུག་ངའི་ཁང་པའི་ནང་ལ་བུ་མོ་ནང་ལ་སྤུན་མཆེད་ཀྱི་མཉམ་དུ་དགའ་སྐྱིད་འཚོ་བའི་ངང་ནས་བསྐྱར་སྦྱོང་གི་ཆེད་དུ་བྲིས་པ་ཡིན། ཝའོ། བཟང་ལྷ་མོ་འདི་ད་གི་བློ་བཟང་ལྷ་མོ་ཡིན། ཨོ། ཡ། ད་ཚར་སོང་ཡ། ད་ཚར་སོང་ཡ། ཨོ་ཡག་པོ་བྲིས་ཤག་གཡང་འཛོམས་ཀྱི་ཉལ་ཁང་ནང་ལ་ཨ་ནི་ག་རེ་འདི་ག་རེ་ཤག་ཨ་ལས་དགོང་དག་རེད་ཤག་ཉལ་ཁང་ནང་ལ་དགོང་དག་གཅིན་པ་མ་འགྲོ་བའི་ཆེད་དུ་གཅིན་པ་དང་ང་འགྲོ་སོང་། དཔེ་ཡག་པོ་བྲིས་ཤག་ཡ་ཡ་ཡག་པོ་འདུག་དཔེ་ཡག་པོ་འདུག་ལགས་སོ།